རང་ན་ཡང་པའི་སྔགས་གཞན་ནང་ལ་ཀོ་མན་མེད་ཞིག་ཨོཾ་མ་ཎི་པདྨེ་ཧཱུྃ་ལན་ལན་ནི་མེད་རེད། སྔགས་གཞན་མེད་དེ་ཡང་ན་ལེའུ་གྲངས་ང་ཟེར་ཀོ་ཀོ་ཁ་གོང་མ་དེ་ཡང་ན་ནོར་བས་ཞིག་ཀོ་ཀོ་ནམ་ཀུ་ལན་མེད་ལན་པོ་ཕ་ཡན་དེ་ཐེམ་བས་ཞིག་ཕ་ཡན་ཐེན་ད་ང་ལན་ཅི་ལན་པོ་ལེ་མོ་སོ་སོ་ཀ་ནུང་ད། ཨི་དངོས་གནས་ཡང་ན་ད་ཨི་རང་སོ་ན་ཀྲུ་ནོམ་ད་རེ་ཨོཾ་མ་ཎི་པདྨེ་སེམས་ལེའུ་དེ་བསམ། ད་མ་ཎི་གྲངས་འབོར་བྱས་ཆེ་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཨོཾ་ནི་ཨིད་པེ་ད་མི་ཤི་ཏེ་མ་ད་ཏོ་ཨི་རང་སོ་ནས་མོ་ཅུང་ཟི་ག་མ་མི་གེག་ཀྲུ་ནོམ་ད་མེ་ད་རབ་གསུམ་རང་རང་ད་ཆོས་བྱ་མེ་མི་ན་ཆང་ན་ནམ་ད་ཡིན་པོ་ཤིན་ད་རེ་ར་ཨི་ཀེ་ད་མི་རུ་ཟི་ག་མ་མ་ད་རེ་ཡིན་ན་ད་གཙོ་བོ་ཁག་ཨི་རན་པོ་ཆེ་དེ་བ་སེམས་ནས་ང་སེམས་ཆེ་ག་ན། ད་སྙིང་རྗེ་གཙོ་བོ། ད་དེ་ཨོཾ་མ་ཎི་པདྨེ་ཧཱུྃ་ཉིད་ནི་སྤྱན་རས་གཟིགས་གཟུངས་སྔགས་ཡིན་པས། སྤྱན་རས་གཟིགས་ཉིད་ག་ཡ་ལོ་སྙིང་རྗེ་ལྷ་ཡིན། ད་སྙིང་རྗེ་ལྷ་ཡིན་པོ་ཨི་གཟུངས་སྔགས་གྲངས་འབོར་བྱས་གཞན་མ་བསམ་མནོ་བསྟན་ཏེ་རྣམ་དག་ཡིན་མི་ཤེས་ད་རེ་གཞན་མ་སེ་བསམ་མནོ་མ་དེ་ནི་སྙིང་རྗེ་སེམས་ལྷུག་ཏུ་བསམ་མནོ་ཡིན་ནི་མེད་རེ་སེམས་ཅན་གཞན་མ་ན་སྙིང་རྗེ་ད་པེ་ཡེ་ན་ནོ་ཨ་ནི་སེམས་ཅན་དུད་འགྲོ་ན་ཡིན་ན་སྡུག་དཀའ་ལས་ཨུམ་དུན་དུན་ནི་ཀོ་བོ་སྡུག་བསྔལ། བེམ་ནས་སུ་སྡུག་བསྔལ། སྐྱོ་བོ་ན་ཡིན་ན་ད་ཡེ་ན་ནོ་ཨུམ་ན་སྙིང་རྗེ། ཀོ་ཨུམ་དུན་ནི་སམ་མི་ན་ཡིན་ན་འདྲ་སེམས་ཅན་དུད་འགྲོ་ན་ཡིན་ན་འདྲ། ད་སེམས་ཅན་དུད་འགྲོ་མ་ཡིན་པ་དེ་ས་འོག་འབུ་སྲིན་ཨི་ཙེམ་དེ་ཨི་ཅི་མོ་ཅི་དམྱལ་བ་ཡི་དྭགས། ད་དམྱལ་བ་ནི་ཡི་དྭགས་ག་མོ་ནོ་ན་དེ་སྡུག་བསྔལ་ཨི་ཙེམ་དེ་ནང་ང་སྙིང་རྗེ་བསམ་ཡག་ཅིག་སྙིང་རྗེ་སེམས་མ་བསམ་ཡག་སེ་གཞན་མི་ཟི་ག་དྲང་ངེ་མ་ར་ནས་སྙིང་རྗེ་སེམས་མ་བསམ་ཡག་སེ་མེན་མེན་སྙིང་རྗེ་བསམ་ནང་གོ་སོང་ད་རེ་ཨ་ད་ག་ཞ་ན་འཕགས་པ་སྤྱན་རས་གཟིགས་གཟུངས་སྔགས་ཡིན། འཕགས་པ་སྤྱན་རས་གཟིགས་སྙིང་རྗེ་ལྷ་ཡིན་པོ་ད་གཞན་མི་ཟི་ག་ག་ར་ཡིན་མ་ཡིན་ན་མེན་མེན་པོ་ར་ན་ད་ཅིག་སེམས་སེམས་མེད་ད་ད་བསམ་མཐོང་ཞིག་ཡ་མེན་ནོ་ཡ་སྙིང་རྗེ་ར་བསམ་མཐོང་ཡ་རེ་ད་སེམས་ཅན་ག་སྡུག་བསྔལ་སེ་མནར་དམྱལ་བ་ནས་ག་ནོ་ད་དེ་པའི་སྡུག་བསྔལ་མནར་བཞིན་པ་ཚ་དམྱལ་གྱི་གྲང་དམྱལ་གྱི་དམྱལ་བ་ན་འོ་ཡ་ནོམ་ད་འོ་རེ་ན་ད་སྡུག་བསྔལ་མནར་བཞིན་པོ་ཡ་ནོམ་པོ་སྙིང་རྗེ་དཔེར་སྡུག་བསྔལ་ལས་ཐར་འོ་དུ་ཤོག་བསམ། ཡི་དྭགས་ན་ཨི་སེམས་ནི་བྲེམ་ནས་སྡུག་བསྔལ་ནོམ་ཨི་དེ་སྡུག་བསྔལ་ལས་ཐར་འོ་དུ་ཤོག་བསམ་ཡ་སྙིང་རྗེ་ང་དང་སེམས་ནས་བསམ་མཐོང་ཡ་ཅི་མེན་རེ་ན་ད་ག་རང་ཨི་ཀི་ཀྲུ་ནོམ་ད་ད་ལས་ལེམ་ཆགས་མེད་རེ་ཨུ་ཏྱ་ཨུ་ཏྱ་ན་མེན་རེ་ན་ཀྲུ་ནོམ་ད་ད་མེན་ཉ་བོ་རེ་ན་ཅིག་ཕ་ཡན་ག་ཡ་ནོ་ལོ་ཉ་ན་ཅིག་ཕ་ཡན་འོང་ཡ་ཅིག་པེ་དཔག་ཏུ་མེད་པ་སངས་རྒྱས་སྟོང་ཕྲག་ཡོར་ཡོར་མཚན་བརྗོད་ལས་མེན་རེ་ནོ་ཅིག་ཕ་ཡན་ཐེན་ཤོད་ནོ་ཡིན་ཉེ་དོ་ན་གསུང་ནོམ་ད་རེ་སངས་རྒྱས་སྟོང་ཕྲག་མང་ཉེ་ན་དང་བས་ད་དེ་ལྟུང་བཤགས་ནང་དོན་སངས་རྒྱས་དེ་བཞིན་གཤེགས་པ་ཉིད་ལ་ནི་སངས་རྒྱས་ཡོར་ཡོར་མཚན་བརྗོད་ཅིག་གཞན་མི་ཡོར་ཡོར་དུ་ང་ལ་རེ་ནོ་མེད་རེ་ཨུམ་དུ་སྟོང་ཕྲག་ཡོར་ཁྲི་འབུམ་རེ་ནོ་ལས། མིན་ཚིག་ཐིག་རེ་ནོ་ཅིག་ཕ་ཡན་ཐེན་ཤོད་ནོ་ཡིན་ཉེ་ཡ། དོན་ནས་གསུང་ནོམ་ད་རེ། གཞན་མ་སངས་རྒྱས་ནང་པའི་མཚན་སྔགས་ཡོར་ཡོར་སྟོང་ཕྲག་མང་པོ་རེ་ནོ་ལས་མིན་ཚིག་ཐིག་རེ་ནོ་ཅིག་ཕ་ཡན་ཐེན་ཤོད་རེ་ཡོད་ཉེ་ཡ་མེད་རེ། མིན་ཨ་ལེ་མིན་ཁག་རེ་ནོ་ཐོ་ར་ཉེ་ཡ་སེ་ཨ་ད་མིན་ཨུམ་ག་ལེམ་ན་ག་གེ་མིན་ཨ་ད་ཨོ་ག་གོ་ལོ་ག་གོ་སོ་རེ་མེ་ཨ་ད་ཡིད་ཅིག་ཨ་ད། ཏེ་ཅིག་ཨ་ད་མོན་ནེ་ཀ་ཡིམ་ཀ་ཡ་ན་ན་ཀ་མེན་མེན་ཞིང་མེན་ལེ་ཀ་སུ་ཏ་མི་ནང་དོ་གོར་ལོ་ཀ་མ་ཎི་པདྨེ་ཧཱུྃ་ཉི་ཀོ་ཡ་ཅིག་ཀོ་ཡ་ཇར་ཉུང་ཞིག་མེན་པེ་ལ་གོར་ནི་མེན་ཡ་ཤམ་ཁྱབ་ཐེམ་ནི་མེ་རོ་ཏེ་ཅ་ནེ་སེ་དུས་ཞུ་ཡིན་ཏ་ཨེ་ཅི་མེ་ཨི་ཅག་ཀོ་ཨེ་ཅེ་གེ་ཡ་ད་མེན་ཀོ་ཡ་གོར་ལོ་ཀ་ཀོ་ཡ་ཀོ་ཡ་སེ་བྲི་ཉུང་ཨེ་ཅེ་གེ་ལ་དུ་སེམས་ནི་ཨེ་ཅེ་གེ་གོ་ཡ་ཐུ་སེམས་སེ་རང་ཕན། དཔག་ཏུ་མེད་པ་ནོ་ཡིན་ཉག་སེ། ཁག་མོ་ཨོཾ་མ་ཎི་པདྨེ་ཧཱུྃ་རེ་ནོ་སེམས་མེ་ནོ་ཨི་ཀྱ་གེ་ཡ་ཨ་དང་ཀོ་ར་ཡ་མེན་ནོ་ནོ་ག་གེ་ཨི་ཅེ་གེ་ལ་དུ་སེམས་སེ་ནི་ནི་ཅིག་ཨ་དང་གོ་ཏུ་ཀོ་ཅེ་ཀོ་ར་ཡ་ཨ་དང་གོ་ཡ་ཀོ་ཏུ་ཡ་དུ་སེམས་སེ་ན་ཅིག་ཕ་ཡན་དཔག་ཏུ་མེད་པ་ནོ་ཧུ་ནི་ཡ། འོ་སུ་མོ་ད་རེ། དེ་ཤང་ཕ་ཡན་དམ་ཨི་ཀི་ཅི་ཨི་ཀ་ནུ་ཞིག་མིན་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 ཨི་ཀ་ནི་ཨ་དང་ཀ་ལེམ་ན་ག་ག་ཡིན་མེ་མེན་ཞིང་མིན་ན་མེན་ཝེ་ཅིག་གོ་ལོ་ཀོ་ཡ་མོ་ནོ་ཀོ་དེ་ནོ་ཨ་དང་ཨི་ན་ཅིག་ནང་མེ་ཡ་ག་ཅེ་གེ་ན་ཨི་ན་ཅིག་ཀོ་ར་ཡེ་མ་ཡོ་ཤར་རྒྱ་ལང་གེ་ཨི་ན་རི་གེ་ན་དེ་ཁ་ཉེ་མོན་ཆ་དུ་མེ་རེ་ན་མི་ན་ཨི་ཀ་ནུ་ནོམ་ད་མེན་ཉོ་ཕ་ཡན་ཐེམ་ཉེ་མོན་ཝེ་ཡ་ཅིག་ཀོ་ར་ཀོ་ཡ་བྲི་ཡ་ཅིག་ཀོ་ཅིག་ཀོ་ར་ཡ་ན་ཕ་ཡན་ཐེམ་ར་སུ་ཀ་ཉག་སེ་མི་ན་ཨིད་མི་ན་ཅིག་ཨོང་ཅིག་ཨིད་མི་ན་མི་ན་ཨི་ཀ་ནུ་ནོམ་ད་ཨི་ཇན་མེ་རེ་དེ་ནོ་མི་སྲིད་མ་ཡ་དུ་མེ་ད་མ་ཀ་ནུམ་ད་ད་ཤ་ནོ་ཕ་ཡན་དཔག་ཏུ་མེད་པ་ཕ་ཡན་དངོས་གནས་དྲང་གནས་ད་བསམ་གྱིས་མི་ཁྱབ་པ་དང་གྲངས་ཀ་ཡོ་ཡིན་ན་ཕ་ཡན་ག་དུན་དུ་ནོ་ལོ་གྲངས་ཀ་ག་དུན་དུ་ནོ་ལོ་ཡིན་ན། གྲངས་མེད་ཡིན་ད་གྲངས་ཀ་རྒྱུ་ནི་མ་ནུམ་ད་མེད་རེད། འོ་ད་ཅག་པོ་ཅིག་དེར་ཅག་མ་ནུ་ཕ་ཡན་ཐེམ་མེན་ག་ནུ་ལས་ཕ་ཡན་ཐེམ་ཤོ་མ་ནུ་ཉེ་ནས་ད་ཀྲི་འོང་ཏོ་དེ་ནོ་ཉེ་དོ་ན་འོང་གསུང་ནི་མེད་རེད། མེན་ཕ་ཡན་ཐེམ་གང་ཤི་མེན་ག་ནུ་ཡིན་ན་དམྱལ་བ་སྡུག་བསྔལ་ཡེ་ཚེ་ཞིག་པོ་ཆེ་ཁུར་མོག་སོ་རེ་གི་མོ་ཉག་ཡི་དྭགས་སྡུག་བསྔལ་ཡེ་ཁུར་མོག་སོ་རེ་གི་མོ་ཉག་ཡི་ཅིག་སེམས་ཅན་དུད་འགྲོ་ཨ་དང་ཨུམ་དུ་སྡུག་བསྔལ་ཡེ་ཁུར་མོག་སོ་རེ་གི་མོ་ཉག་དེ་ན་མེན་ཕ་ཡན་ཐེམ་ག་གསུང་ནོམ་ད་རེད། ད་ད་ཅི་མེན་ག་ནུ་ཡིན་ན་ཚེ་ཞིག་པོ་ཆེ་དམྱལ་བ་ཡེ་གེ་མོག་སོ། ཡི་དྭགས་ཀ་ཡེ་ཀེར་མོ་སུ་ག་དུད་འགྲོ་སེམས་ཅན་ཀ་ཡེ་ཀེར་མོ་སུ་ཡེ་རེ་ཡིན་པོ་ཉག་གན་པོ་ཆེ་གཙོ་བོ་བསམ་མནོ་ན་ཅེ་གོ་སུམ་ཅེ་རེ་བསམ་བློ་ཡེ་ཙ་པོ་ཐོང་གོ་སུམ་མ་དོ་བསམ་བློ་དེ་མི་ན་ཤེབ་ཕྲག་དོག་ང་རྒྱལ་ཨི་དྲང་བསམ་མནོ་ཁག་དེ་ཨོཾ་མ་ཎི་པདྨེ་ཧཱུྃ་ཉེ་ཧོ་སེམས་དེ་ད་ཕན་ཡོན་དེ་ཁག་རེ་ནོ་སེ་ཕན་ཡོན་ནེ་དེ་ནོམ་ཤིན་ད་རེ་དེ་ དམྱལ་བ་ན་ཡི་དྭགས་གེ་མོ་སུ་ཡི་ཐང་དེ་རེ་ཡི་གོ་ནོ་མེ་རེ། ད་ཡི་དེ་བ་ག་ཆེ་སྙིང་རྗེ་ནིང་བསམ་བློ་ལེའུ་ཐོང་ཡི་མེན་ནི་རིན་པོ་རིན་ཆེ་ཆེ་དངོས་གནས་དྲང་གནས་སེམས་པ་བཟང་པོ་རྒྱལ་བ་རིན་པོ་ཆེ་ཉོ་ངོ་ཏོ་བྱང་ཆུབ་ཀྱི་སེམས་ཉོ་སྐྱེར་དེ་ནི་སྐྱེ་སྐྱེར་མེད་དེ་ན་སྙིང་རྗེ་ནིང་འདུན་པའི་བསམ་པའི་སེམས་ལེའུ་དེ་མི་ན་ཞིག་འདོད་པ་སྐྱེ་ཡོད་ནི་མི་ན་ཞིག་ཕྲག་དོག་ང་རྒྱལ་མེ་ནོ་ཡ་སེམས་པའི་ལེའུ་དེ་བསམ་བློ་ཡ་ཆེ་མེན་ནི་ཀྲེ་ནོ་ཡིན་ན། དངོས་གནས་དྲང་གནས་ཅིག་སྐྱེ་བོ་ཤུགས་པོ་ཆེ་དམྱལ་བ་གི་མོ་སོ་ཡི་དྭགས་ག་སྐྱེར་མོ་སོ་སེམས་ཅན་དུད་འགྲོ་ག་སྐྱེར་མོ་སོ་ཕན་ནོ་ཉོ་ཕན་ཐེམ་ཐེམ་ནོ་ཉོ་ཡ་གསུངས་མེད་རེད། ད་ཡི་ཅག་ཕན་ད་ཅིག་ཅིག་ཐོར་ཅིག་དེ་ཕན་དེ་ཅག་མོ་བ་དང་པའི་དོ་དང་ངོ་དོ་ཕར་ཕྱིན་དྲུག་ག་སྦྱར་ཡོད་ནི་འོ། སྦྱིན་པ་ཚུལ་ཁྲིམས་བཟོད་པ་གཉིས་ཨེ་ཅེ་སྦྱར་ཡོད་ནོ་མོ་མེ་ནོ་ད་པའི་བྱིན་རླབས་ན་སྦྱར་ཡོད་དེ་ཨ་ཅག་ནོ་ནོམ་ཅིན་ད་ད་མང་ཧྲ་ནས་ད་ཅིག་སྦྱར་མོ་སོ་ཡ་འོང་ད་གཙོ་བོ་ཨི་ནང་བསམ་དེ་མཐོང་ན་ཁྲུ་བོ་ཡ། ད་ཞུ་ཆེ་ཨོཾ་མ་ཎི་པདྨེ་ཧཱུྃ་ཉོ་ད་དོན་དག་གལ་ཏེ་འདི་ཞིག་ཉན་དོ་ལོ་ཉན་ན་ཨོཾ་ཉོ་ཆེ་ཨ་དང་ལུས་ངག་ཡིད་གསུམ་མཚོན་དུ་སྙམ་ད་ལུས་ངག་ཡིད་གསུམ་ཉན་ན་ཨ་དང་མེད་ན་ཨོཾ་ཉོ་ཆེ་ཡི་གེ་གསུམ་ནོམ་ད་ཡུ་ད་ཆེ་ཨ་དང་གོར་གོར་ཐི་ཡ་ཨི་བ་ཆེ་ན་རོ་ཡ་ཨི་ཆེ་བ་ཆེ་ཨ་ཡ་ཡི་གེ་གསུམ་ནི་མེད་པ་རེད། ཨོཾ་ཉོ་ནས་ཆེ་ད་ཨ་དང་ཡི་གེ་གསུམ་ནོམ་ཡི་གེ་གསུམ་ཆེ་གི་ཨ་དང་ཟི་མཚོན་དུ་ལོ་ཉན་ན་ཨ་དང་ལུས་ངག་ཡིད་གསུམ་ཨ་དང་ལུས་ངག་ཡིད་གསུམ་ཉན་ན་ཨ་དང་ལུས་ཡ། ཨ་དང་ངག་ཉིད་ན་ཨ་དང་མ་བྱ་དུ་བྱ། ཨི་ཅི་ག་དང་བསམ་དོན་ཡོད་སེམས་ཡ་ཨི་གསུམ་མཚོན་དུམ་ད། ཨ་དང་ཞིག་མུར་བྱ་རུ་ཡིན་ན་ཨི་གསུམ་མཚོན་དུམ་ད། ཡར་སངས་རྒྱས་སི་ཡ་སྤྱན་རས་གཟིགས་བེ་ན་ཞིག་བྱ་རུ་ཡིན་ན་བེ་ན་སྐུ་གསུང་ཐུགས་གསུམ་མཚོན་དུམ་ད། སྐུ་གསུང་ཐུགས་གསུམ། ཨི་མར་ཨ་དང་ཞིག་བྱ་མི་དེ་ཡར་སྤྱན་རས་གཟིགས་བེ་ན་ཞིག་བྱ་མི་དེ་ནམ་ད། རེ་ཨོཾ་ཉོ་ཡི་གེ་གསུམ་ཞིག་ཡ་ཨ་དང་ཞིག་མར་བྱ་རུ་ཡིན་ན་ཨ་དང་ལུས་པའི་ཨ་དང་ངའོ་ཨ་དང་ལུས་ངག་ངག་ཡིན་ན་ཨ་དང་ངའོ་ཅིམ་དང་ངའོ་ཨ་དང་མ་ཆ་དང་ངའོ་ཆ་ཨི་ཞིག་ཨ་དང་གོ་སེམས་ཨི་གསུམ་མཚོན་ད་ཨི་གསུམ་ཅི་ཡ་སྤྱན་རས་གཟིགས་བེ་ན་ཆ་རུ་ཡིན་ན་སྤྱན་རས་གཟིགས་བེ་ན་སྐུ་གསུང་ཐུགས་གསུམ་ཅིམ་དང་སྐུ་ཡིན་ན་ཨ་དང་བེ་ན་ལུས་ཅི་མེད་ཤེས་ས་མ་ཡ་ན་གསུང་ཡིན་ན་སྤྱན་རས་གཟིགས་གསུང་ཡ་ཅིག་ཐུགས་ཡ་ཡ་ད་སེམས་ཨི་གསུམ་མཚོན་ད་ཡར་བྱ་མི་དེ་མར་བྱ་མི་དེ་ནམ་ད། ད་ཡི་ག་ཡ་ལོ་ཡིན་ན་ཨ་དང་སྐུ་ལུས་ངག་ཡིད་གསུམ་གྱི་ད་དེ་མ་དག་པ། མ་དག་པ་ཡིན་ན་ཨ་དང་བེ་ད་ཉོན་མོངས་དུག་གསུམ་ནི་སྡིག་པ་མི་དགེ་བ་ནི་ཨི་དེ་ཡང་མི་ད་ཨ་དང་བེ་ད་ཞི་ཚོགས་ལ་ནི་ད་ནུ་སུ་ངོ་ཏོ་ཡ་ཨ་དང་ལུས་ངག་ཡིད་གསུམ་གྱི་ཚི་ཚོགས་པ་ད་དེམ་ག་ཚི་ཞི་ཚོགས་ལ་ནི་མེ་ཨུམ་དུ་ནི་ཨ་མོ་ནུ་སུ་ངོ་ཏོ་ཡ་ཨ་དང་ཀོ་ད་དེ་བེ་ཞི་ཚོགས་ལ་ནི་ང་སུ་ནོམ་ལུས་ངག་ཡིད་གསུམ་གྱི་རེ་ལུས་ངག་ཡ་དང་ལུས་ངག་ཡིད་གསུམ་གྱི་ལུས་ཆེ་ཞི་ཚོགས་ལོ། མིག་ཤ་ཉེ་ཞིག་ཞེ་ཟོ་ལོག་ཅིག་ད་དངོས་གནས་ཡང་ན་ཨ་ད་གཙང་མ་ཡིན་བསམ་མ་ཐོག་སོག་ཐ་དུག་ཐ་ཤི་ལང་གའི་བུ་ཅིག་མེ་ལོང་ང་སྟེར་མ་སོ་ཞེ་ཟོ་ལོག་བཙོག་པའི་མེ་ད་ད་ལུས་ཚུ་ཡེ་རེད་བས། ཨ་ད་ང་ད་ང་ཚུ་ཡེ་མ་དག་པ་ད་ད་ཅིག་པས་མི་ན་ཞིག་དུག་ཅག་ཤ་ད་ཤ་ང་ང་ཡིན་ན་ཨ་ད་མ་ཆ་དུ་ཆེ་མི་ན་ཞིག་ནོ་དོ་ཆོ་སོ་དུག་ཅག་ཤ་ད། ཤ་དུག་ང་ཆེ་མ་དག་པ། ཨ་ད་སེམས་ཆེ་མི་ན་ཞིག་སེམས་ན་ཡ་རྒྱུག་ཕྲག་དོག་ང་རྒྱལ་ཡ་སེམས་ཆེ་མ་དག་པ། ད་ལྟ་ཨ་དང་ལུས་ངག་ཡིད་གསུམ་ཆེ་མ་དག་པ་ཡིན་གྱི་འདུག་ད་མ་དག་པ་ཡིན་ན་ད་མི་ད་ཞེ་སོ་ལ་ནས་སོ་ནོམ་ད་དེ་ད་གཙང་མ་སོང་མ་ནོམ་ད་རེད། ཨ་དང་ད་དེ་ལུས་ངག་ཡིད་གསུམ་ཆེ་མ་དག་པ་ནི་ད་དེ་བཙོག་པ་ཞེ་སོ་ལོ། ཨ་ད་བེན་ད་ཉིན་སི་ག་ནས་ག་རྗེས་སུ་ངོ་ཏོ་ཡ་བཙོག་པ་ཡ་པས་ཨ་དང་ལུས་ངག་ཡིད་གསུམ་གཙང་མ་ནོམ་ད་དེ་མ་དག་པ་ཡ་ཨ་དང་ལུས་ངག་ཡིད་གསུམ་མ་དག་པ་ཡིན་ད། ད་ཡི་ཡར་དག་ཡ་ལུས་དག་སྤྱན་རས་གཟིགས་སྐུ་འོ་ཡར་གྱུར། ངག་དག་སྤྱན་རས་གཟིགས་གསུང་བར་གྱུར། ཨ་ནི་ང་དང་ཡིད་དག་སྤྱན་རས་གཟིགས་ཐུགས་ཀ་ཡར་དག་གྱུར་ཐབས་དེ་ནོ་བ་ཡིན་གྱུར་ཐབས་ནོ་ཉིད་དུ་དག་རེད། ན་སྤྱན་རས་གཟིགས་བེ་ན་ཡ་ཨ་དང་ངོ་ཏོ་ཡ་མ་དག་པ་ཡིན་ད། མ་དག་པ་ག་ཡོད་ཚད་ཆེ་བེ་ན་ཉམས་ལེན་ཡ་བྱམས་སྙིང་རྗེ་བྱང་ཆུབ་སེམས་སྒོམ་ཉམས་ལེན་ཡ་བར་བྱས་བསྟེན་ཡ། དག་ཡ་ཅི་ལུས་ངག་ཡིད་གསུམ་པའི་སྐུ་གསུང་ཐུགས་ཀ་ཡ་གྱུར་ཡ་སངས་རྒྱས་མེད་རེད། ཨི་བེ་ན་ཨོ་ཡ་གྱུར་རོ་ངོ་ཏོ་ཨ་དང་ཡེ་ད་དེ་མ་དག་པ་ཡིན་པོ་བཞིན་ད་རེ་ཆོས་རྣམ་པར་དག་པ་དེ་ཡ་ཉམས་ལེན་རྣམ་པར་དག་པ་དེ་ཡ་ན་བེ་ན་ངོ་ཏོ་ཡིན་མེད་རེད། བེ་ན་སྐུ་ངོ་ཏོ་དེ་ཨ་དང་ཡེ་ཡ་བྱུང་ཡོད་ནོ་འབུར། བེ་ན་གསུང་ངོ་ཏོ་དེ་ཨ་དང་ཡེ་བྱུང་ཡོད་ནོ་འབུར། བེ་ན་ཐུགས་ངོ་ཏོ་དེ་ཡིད་སེམས་ངོ་ཏོ་དེ་ཨ་དང་ཡེ་བྱུང་ཡོད་ནོ་འབུར། ད་ཨ་དང་བྱུང་རྒྱུ་ཐབས་ཤེས་ཟེར་ལོ་ཉེ་ནས་མ་ཎི་པདྨེ་ཉེ་བ་ཞེས་རེད། དེ་ག་ཡ་ལོ་ཉེ་ནས་ཨོཾ་མ་ཎི་ཉེ་ནས་མ་ཎི་ཉོ་ཤ་དང་ནོར་བུ་ཞིག་ཉེ་དུམ་ད། རྒྱ་གར་སཾ་སྐྲྀཏ་སྐད་ཀ་མ་ཎི་མ་ཎི་ཉེ་དུམ་ཉེ་མེ་ཨོཾ་མ་ཎི་མ་ཎི་ཉེ་བོ་ཅི་བོད་སྐད་ཀ་བོད་སྐད་ནི་ཨ་དང་མོན་སྐད་ཀ་བསྒྱུར་བའི་ན་ནོར་བུ་མ་ཎི། པདྨེ་པདྨ་ཉེ་ནས་མེ་ཏོག་མེ་ཏོག་པདྨ་ཨི་ནས་ཀྱིན་ད། ཨི་ནས་ཞེས་སངས་རྒྱས་སྤྱན་རས་གཟིགས་ཕྱག་ག་ནི་མོ་ན་མོ་ནོམ་ད་ཕྱག་དེ་ཀ་ནོར་བུ་ན་མོ་ནོམ་བུ་ནོར་བུ། ཕྱག་དེ་ཀ་མེ་ཏོག་པདྨ་ན་མོ་ནོམ་ད་སྤྱན་རས་གཟིགས་རེད། པདྨ། ཨོཾ་མ་ཎི་ཉེ་མ་ཉེ་མ་ཎི་ཉེ་བོ་ཅི་ནོར་བུ་ཡ། པདྨ་ཉེ་བོ་མེ་ཏོག་པདྨ། མྱ་ཡི་དེ་ཅིམ་ད། ཨི་ནས་སྤྱན་རས་གཟིགས་ཕྱག་གཡོན་ནས་ཡ་ཐི་ཀ་ནོར་བུ་ན་མོ་ནོམ་ཐི་ཀ་མེ་ཏོག་པདྨ་ན་མོ་ནོམ། ཡིད་ཀྱི་གཟི་མཚོན་དུ་ལོ། མེ་ཏོག་པདྨ་བསྣམས་ན་བསྣམས། ནོར་བུ་ནོར་ན་ན་གཟི་ནོར་ལོ་ཡིན་ན་ཡིད་ནས་ཅིག་གི་ལམ་ཐབས་ཤེས་ནས་མཚོན་དུ་གདའ། ལམ་ཐབས་ཤེས་ནས་ནོར་བུ་གཅིག་གི་ལམ་ཐབས་པ་ཚུལ་ནུམ་ད། ཐབས་ཟེར་ལོ་ཡོད་ན་བྱམས་སྙིང་རྗེ་བྱང་ཆུབ་སེམས་སྒོམ་རྒྱུ་ནི་མི་ན་ཞིག་ལེའུ་ཡ་ཡོད། ཐབས་ཀྱི་ཆ་ཉེ་བོ་ཅིག་ནོར་བུ་གཅིག་གི་ཚུལ་ནུམ་ད། པད་མ་ཉེ་བོ་ཅིག་གི་ཤེས་རབ་ཚུལ་ནུམ་ད། འོ་ཨི་ནེ་ཅིག་ཉམས་ལེན་ཡག་ན་ཨ་དང་ད་ལྟ་ལུས་ངག་ཡིད་གསུམ་མ་དག་པ་ཅིག་ཡར་དག་སེ་ནི་ཡར་སྤྱན་རས་གཟིགས་སྐུ་གསུང་ཐུགས་ཀ་ཡ་གྱུར་ཏེ་ཡིན་པོར་ཉེ་ཡ་མེན་བསམ་ནོ་མོ་ཨི་སྟོང་གོ་སུམ་ད། ད་ལྟ་ཨ་དང་ལུས་ངག་ཡིད་གསུམ་ཅིག་མ་དག་པ། ཞེས་སོགས་ལོ་སོགས་པ་འཁོར་བ་ནི་ང་ནོ་ཡིན་བསམ། ཨི་དེ་ཡར་དག་ཡ་སངས་རྒྱས་གོ་འཕང་ང་དང་ཡ་སྤྱན་རས་གཟིགས་འགྱུར་ཡུག་ནོ་འབོར་ཡ་ཤ་གཞོང་ཡུག་ནོ་འབོར་ཡ་ཨི་གཞོང་འབོར་ཐབས་ཟེར་ཡ་གོ་སོ་ལོ་ཉེ་ནི་ད་མ་ཎི་ནིང་པད་མ་ནི་བསམ་ནོ་གོ་སོ། མ་ཎི་ཆེ་གི་ནོར་བུ་ཡིན་མེད་རེད། ནོར་བུ་ཆེ་གི་གཟི་ཚུན་དུ་ལོ་ཉེ་ནོར་བུ་ཆེ་གི་ཨ་དང་ཐབས་ཚུན་ད་ཐབས། པད་མ་ཆེ་གི་ཤེས་རབ་ཚུན་ད། ཅི་ན་སངས་རྒྱས་པོར་ན་ལམ་ཐབས་ཤེས་ནས་ཅི་ཉམས་ལེན་ཡག་གོ་སོ་ཉེ་འོ་ཚུན་ལམ་ཐབས་ཤེས་ནས་ལམ་ཐབས་ཤེས་ནས་ལམ་ཐབས་འཛིན་སུ་འདོད་ལོ་ཉེ་མི་འདོད་པད་མ་ནོར་བུ་དེ་ཆ་ན་མོ་ན་མེ་རེ་ཡིད་ཀྱི་ཐབས་ཉམས་ལེན་ཡག་གོ་སོ་ཉེ་གསུང་ནུམ་ད། མི་འདོད་པད་མ་དེ་ན་མོ་ན་མེ་རེ་ཡིད་ཀྱི་ཤེས་རབ་ཉམས་ལེན་ཡག་གོ་སོ་ཉེ་ཆོས་ཡག་གོ་སོ་ཉེ་དོན་གསུང་ནུམ་ད། ཡིད་ནས་ཤེས་ཀྱི་ལམ་ཐབས་ཤེས་ནས་ཉེ་ནུམ་ད། ཐབས་ཉོ་ཟེར་ལོ་ཉེ་ཐབས་ཉོ་གཙོ་བོ་ཨ་དང་ད་ན་ཨི་ཅིམ་སེམས་ལེའུ་ཡ། སྙིང་རྗེ་ནིང་བྱང་ཆུབ་སེམས་སྒོམ་མོ་ཆེ་ཤ། ཐབས་གཙོ་བོ་ད་མི་ན་ཞེས་སེམས་ལེའུ་རང་སེམས་ལེའུ་ཡ་མི་ན་ཞེས་ཕན་ཐོགས་ཀྱི་རང་མ་ལོ་སེམས་ལེའུ་ཡོ་ཐབས་ཉེ་བོ་ཅིག་ད་ཡིན་མེད་རེད། ད་ཤེས་རབ་ཉེ་བོ་ཅིག་རྟོགས་ད་ཉེ་བོ་དང་སྟོང་ཉིད་རྟོགས་པའི་ཤེས་རབ་ཨ་དང་ད་ཨི་ཅི་ཤེས་རབ་ཉེ་བོ་སྟོང་ཉིད་རྟོགས་པའི་ཤེས་རབ་ཉེ་བོ་ད་དེ་ད་ལྟོ་དེ་རྩ་ལོ་དེ་ཀོ་ལ་ནི་མེད་ཡིན་ནའི་ད་ཨི་གཙོ་བོ་རྟོགས་ད་ངས་དེ་ཞུས་མེད་ཡིན་གོ་ཏོ་ཡ་ཨ་དང་ད་སོ་སོ་ཚེ་ཡ་སྟོང་རྒྱུག་མ་ནུ། སོ་སོ་དཔེར་ན་ངས་བསམ་ང་བསམ་ངས་བསམ་ང་བསམ་འུ་ཡ་བསམ་པོ་རུ་ཅིག་ང་ག་ཅེ་ནེབ་ལོ། ངས་ག་ཅེ་ནེབ་ལོ་གོག་མོ་ར་ཞུ་དེ་མ་མུ་རུ་ཚེ་ཡི་ཞིག་ལས་མི་ཡུར་ད་པའི་ཧོ་དེ་མ་ཚེ་ན་གོ་ཚུལ་ཡེ་ཉེ་མིན། སྙིང་ཚུལ་ཡེ་ཉེ་མིན། སྐྱེས་པ་ཚུལ་ཡེ་ཉེ་མིན། ལས་མིན་ཚུལ་ཡེ་ཉེ་མིན་བསམ་ཡ་ཅིག་ཨེ་སེ་ཡ་སོ་སོ་སྟོང་སང་སོ་སོ་ཚེ་བུར་མ་སྟོང་སྟོང་སང་སྒོམ་ཡ་འོ་སྒོམ་མོ་སྟོང་ཉིད་སྒོམ་མོ་ཅི་ཆ། ཤེས་རབ་སྒོམ་པ་ཉེ་ཡང་འོ་དེ་གི་མི་འདོད་པད་མ་ཆེ་གི་ཤེས་རབ་མཚོན་ནུམ་པོར། བྱམས་སྙིང་རྗེ་བྱང་ཆུབ་སེམས་སྒོམ་པོ་ཐབས་ཀྱི་ནོར་བུ་ཆེ་གི་མཚོན་ནུམ་ད། ཡིན་ནའི་ཅིག་སངས་རྒྱས་གོ་འཕང་ནི་སྤྱན་རས་གཟིགས་མི་སྣང་ནང་བཞིན་ཡ་གྱུར་པོར་ཟིན་ཉམས་ལེན་ཡག་གོ་སོ་ལོ་ཡིན་ན་ལམ་ཐབས་ཤེས་ནས་ཉམས་ལེན་ཡག་གོ་སོ་ཡིན། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཉེ་བོ་ཆེ་གི་ལུས་ངག་ཡིད་གསུམ་མཚོན། མ་ཎི་ཉེ་བོ་ཆེ་གི་ཐབས་མཚོན། པདྨེ་ཉེ་བོ་ཆེ་གི་ཤེས་རབ་མཚོན། ཨོཾ་མ་ཎི་པདྨེ་ཧཱུྃ་ཉེ་བོ་ཆེ་གི་ཨིན་དེ་ནི་ཀ་ཐབས་ནི་ཤེས་རབ་ནི་ཅི་འབྲེལ་མེད། འབྲེལ་མེད་ཉིད་ན་ད་མེད་དབྱེ་བ་ཕྱེ་མི་ནུ་ཡ་དེའོ་ཀ་ཐབས་ནི་ཤེས་རབ་ནི་ཀ་པའི་འབྲེལ་ཡ་དེའོ་ཀ་ཉམས་ལེན་ཡག་གོ་སོ་ཉེ་བོ་མཚོན་ནུམ་ད། ཨིན་དེ་ཉམས་ལེན་ལེའུ་དེ་ཡག་བས་ན་ཐབས་ནི་ཤེས་རབ་ནི་དངོས་གནས་དྲང་གནས་མི་ན་ཞེས་ཕན་ཐོགས་ཡོད་སེམས་ལེའུ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཉེ་བོ་ནི་ལེའུ་དེ་སྒོམ་མོ་ཡིན་ན། སྤྱན་རས་གཟིགས་གོ་འཕང་ཨ་དང་ཡ་ཡ་ལུས་ངག་ཡིད་གསུམ་མ་དག་པ་དག་ཡ་ཡ་སངས་རྒྱས་གོ་འཕང་ཐོབ་ཀྱི་འགོར་ཉེ། འོ་ཀྱི་ཨི་གསུང་ནུམ་ད། ཨོཾ་ཉེ་བོ་ཆེ་གི་ཨ་དང་ལུས་ངག་ཡིད་གསུམ་ཨ་དང་ལུས་ངག་ཡིད་གསུམ་ཆེ་མ་དག་པ་འཁོར་བ་ནས་ང་ནོ་ཡ། ཨི་ཀྱ་དག་ཡ་སངས་རྒྱས་གོ་འཕང་ཐོབ་པོ་ལོ་ཉམས་ལེན་ཟེར་ཡག་གོ་སོ་ལོ་ཉེ་ན་ཐབས་ནི་ཤེས་རབ་ནི་ཉམས་ལེན་ཡག་གོ་སོ་མོ་ཉེ། ཐབས་ནི་ཤེས་རབ་དེ་ཨུ་ནེ་ཆེ་གི་གསུང་ནུམ་ད། མ་ཎི་ཉེ་བོ་ཆེ་གི་ནོར་བུ་ཡ་ནོར་བུ་ཆེ་གི་ཐབས་མཚོན་ཐབས་མཚོན་ནུམ་ད། མཚོན་ཉེ་ན་ད་མེན་ཨི་ཅི་ཏེ་ཡ་ཐབས་ཉམས་ལེན་ཡག་གོ་སོ་ཀ་ཉེ་གོ་སོ་ད། ལ་ཀ་ནོར་བུ་ན་མོ་ན་མེ་རེ་སྤྱན་རས་གཟིགས་ནོར་བུ་ན་མོ་ཆེ་གི་ཡ་དང་ཞེས་གཟི་མར་ལྟ་སྟོན་དོ་ལོ་ཉེ་ན། ཨེ་དང་ནོར་བུ་ཚུ་ནང་ངོ་ཏོ་ཐབས་ཉམས་ལེན་ཡག་གོ་སོ་ཉེ་ཡ་འོ་མ་ར་དང་ཞིག་ད་རྟགས་མཚན་སྟོན་དུམ་ད། ཆ་ཐེ་ཀ་མི་འདོད་པད་མ་དེ་ན་མོ་ནམ་མི་འདོད་པད་མ་ཆེ་གི་གཟི་རྟགས་མཚན་སྟོན་དོ་ལོ་ཉེ་ན་ཤེས་རབ་ཉམས་ལེན་ཡག་གོ་སོ་ཉེ་ཡ། ལམ་ཐབས་ནི་ཤེས་རབ་ནི་ཉམས་ལེན་ལེའུ་དེ་ཡའོ་ཡིན་ན་སྤྱན་རས་གཟིགས་གོ་འཕང་ཐོབ་ཀྱིན་པོར་སངས་རྒྱས་གོ་འཕང་ཐོབ་ཀྱིན་པོར་ཉེ་ཡ། འོ་གཙོ་བོ་ད་ཨིད་ཀྱི་ད་དེ་མཚོན་དོན་འོང་དེ་ནི་གསུངས་འདུག་ད་འོ་རེད། ཨི་ཅེ་ཨ་ད་དེ་གཙོ་བོ་ད་ཨིད་ད་ལོ་ཆ་དེ་མ་དེ་ཡོང་ངོ་ཏོ་ར་ན་དོ་ད་གི་ཞུས་མེད། ཨིད་ཆ་ཚང་ལོ་ཆ་དེ་ནམ་ད་ནོམ་བཞིན་ཆ་མ་དེ་ན་ཟི་ཙམ་ནང་པ་སོ་ལོ་ཉེ་ན་མེན་གན་པོར་ཆ་ཐི་ཀ་ནོར་བུ་ན་མོ་ནོར་བུ་ཆ་ཐི་ཀ་མི་འདོད་པད་མ་ན་མོ་ནི་སྤྱན་རས་གཟིགས་ཨེ་ནང་མཁྱེན། ཉེ་ཡ་ད་ནི་མེ་བའི་མེན་གན་པོར་སྤྱན་རས་གཟིགས་ལོ་ཆ་གོ་སོང་ད། སྤྱན་རས་གཟིགས་འོ་ཡ་ཞུ་ནོ་ཡིན་བསམ་སྤྱན་རས་གཟིགས་ལོ་ཆ། སྤྱན་རས་གཟིགས་ལོ་ཆ་ཡ་སྤྱན་རས་གཟིགས་ཆ་ག་སི་ན་མོ་ནོ་ལོ་ཉེ་ན་ཆ་ཐི་ཀ་ནོར་བུ་ན་མོ། ཆ་ཐི་ཀ་མི་འདོད་པད་མ་ན་མོ། འོ་ཨུམ་དུན་ནི་སྤྱན་རས་གཟིགས་ཨེ་ནང་མཁྱེན་བསམ་ཡ་ཅིག་མེན་ཡག་སེ་ཡག་རེད་ན། ཡིན་མེད་རེད། མི་ནུས་ཡག་རེད་ནི་ཅིག་ཅིག་སྙིང་རྗེ་སྐྱེ། ད་སེམས་ཅན་པའི་དངོས་གནས་དྲང་གནས་ངེས་ཏིག་གི་ནི་བཞིན་ད་རེད། མི་ལུས་ཐོག་སྐྱིད་ནི་བཞིན་པའི་སེམས་ཅན་ཨ་དང་ཨ་ལས་ངེས་ལས་ཨ་དང་ཨེ་ན་ནོ་ཁྱི་ན་ནི་སེམས་ཅན་པའི་ཨ་དང་ནོར་ན་ཡིན་ནི་ཨ་དང་ངོ་དང་ཁྱིམ་ན་སུ་ཡུ་མོ་ནུ་པོ་ཀོ་སྡུག་བསྔལ་བྲེམ་ནི་སུ་སྡུག་བསྔལ་སྡུག་བསྔལ་སེམས་ནམ་ཡོད་རེད། ཨིད་ལས་སྡུག་བསྔལ་འཐེན་ཤོག་ཡི་དྭགས་ག་སྐྱེ་ན་ས་ཡི་མཐོང་ཡོད་མོ་ནུ་བྲེམ་ནི་ཡི་དྭགས་ཨི་ཙིམ་འདི་ནམ་ད་སྡུག་བསྔལ་ཨི་ཙིམ་ཡོང་། ཨིད་ལས་སྡུག་སོ་དམྱལ་བ་མོ་སྐྱེ་ནི་ཅིག་ད་པས་སྐྱེ་ཉེ་ཅིག་ཅིག་མི་ཤི་བསྟན་པ་ཅིག་ལུས་གབ་ཅིག་ཨ་དང་པས་ཁྱེད་ཆ་ཡ་ཅིག་ཀོ་སྡུག་བསྔལ། ལུས་གབ་ཤུ་དེ་མེད་རང་བཞིན་ཡ། ཅི་བས་ཅིག་ད་བས་ཅིག་ངས་སྡུག་བསྔལ་ད་དམྱལ་བ་ཚ་དམྱལ་གྱི་སྡུག་བསྔལ་ངས་གྲང་དམྱལ་གྱི་སྡུག་བསྔལ་དམྱལ་བ་ཤི་ན་ཤི་ད་བས་ལུས་ཁོ་རང་བས་ཚེ་རིང་བས་ག་དུས་འདི་སུ་དེ་ན་ཨི་ཀ་བ་དང་མི་ནི་ཞིག་ག་ཁྱི་ཆགས་སོང་ནོ་ད། ཁྱི་ཆགས་དང་ལས་ད་དུང་ཁྱི་ཡང་ལྐོག་ཏུ་མེ་ཨི་ཀོ་ཏོ་ལྐོག་སོང་ནོ། ཤོད་དེ་ལུས་ཀ་མེ་རང་བཞིན་ཡ་ཡ་མེ་མེ་རང་ཡ་ཡ་ཞིག་ད་མེ་ཀྱ་ཧ་ལམ་ནི་ནས་ཚིག་རོ་ད་མེ་ཨི་ཀོ་ཏོ་ཅིག་ཚ་དམྱལ་གྱི་སྡུག་བསྔལ་ཡ་ཡ་ཞིག་ད་ད་ཀྱི་ཀྱུ་དེ་མི་ད་ཨུ་ཡ་སྡུག་བསྔལ་ཡ་ད་ད་ཅིག་སེམས་ཅན་ཡོར་དུ་གས་སོང་ནོ་མེ་འོ་ན་ཞིག་མི་ཡ་དངོས་གནས་ད་ནི་ཉེ་དེ་སྐྱིད་ནི་ཞིག་ད་བེར་དམྱལ་བ་ཡི་དྭགས་དུད་འགྲོ་མྱོང་ཞིག་ད་སྡུག་བསྔལ་ཨུ་ཡ་མྱོང་སོང་ནོ་བེར་སྡུག་བསྔལ་མོ་ནོ་བྱུང་ཤོག་བསམ་སྙིང་རྗེ་སྐྱེ་ཡ་ཅིག་མི་འདུག་ཡ་བེར་ན། ད་ཕན་དེ་ཕན་པ་མེད་འགྲོ་ནས་ཅི་ཕ་ཡི་མགོ་ཆུ་དུ་ཅི་དམྱལ་བ་ནས་ཡི་དྭགས་སྡུག་བསྔལ་བྱས་ན་བསམ་ནོ་བེར་སྡུག་བསྔལ་མི་ནུ་བྱུང་སོ་བསམ་ཡ་གི་མེད་འགྲོ་ནོ་ཡིན་ན་ནི་ཚེ་གཞུག་གུ་ཅན་སོ་སོ་དམྱལ་བ་ནས་ཡི་དྭགས་དུད་འགྲོ་ག་སྐྱེ་མོ་སོ་ད་སོ་སོ་སྡུག་བསྔལ་སོ་སོ་བསམ་མོ་གཏོང་ན་ཡ་ཨི་བསམ་ནོ་ཡ་མེད་འགྲོ་ནོ་ཡིན་ན་སོ་སོ་ཚེ་གཞུག་གུ་ཅན་སྐྱིད་ཐག་ཆད་རོ་ད་འོ་ཡ་ཡ་མེད་ནི་ཕ་ཡན་ཆད་ན་འོ་དེ་འདི་ན་མོ་རེ་འོ་རྒྱག་པོ་ད་མེད་ནོ་ཡ་ཡ་ཁེ་ན་བསམ་ནོ་གོ་མེད་འགྲོ་ནོ་ཞིག་བསམ་ནོ་ཁེ་ན། ཨི་བསམ་བློ་ལེའུ་གཏོང་རེད་ན་གོ་མང་ཤོས་རེད་དེ་ན་ང་ཚོ་དེ་ངས་མ་གཞི་ཕ་ཡིན་མིན་བསམ་མ་གཏོང་ཡ་གོ་དཔེ་ལ་སོ་ཆུ་ཆུ་ཟེར་ཉིན་མིན་རེད་ནོ་ཡིན་ན་ངས་མ་གཞི་ཕ་ཡིན་ད་ད་ལོ་དུ་ནོམ་ཞིག་ད་རེད་ཐེམ་དེ་མ་ནོམ་ཨེ་ཅེ་སེམས་ནས་བསམ་བློ་ཨི་ཐོང་ཡ་ཨེ་ཅེ་ང་ནང་ཡ་མིན་ཡ་སྐམ་དེ་ག་ནོ་ཡིན་ན་ཕ་ཡིན་ཐེམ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 ་ད་རེད་འོ་ཅག་པོ་ཙོ་ཙོ་ད་ན་སེམས་མ་ར་ར་ལས་དུམ་ད་རེད་ཨ་ད་སེམས་ཉོ་སོ་རྒྱུ་བ་ཐོང་བ་སོ་ནི་སེམས་མ་ར་ཡིན་མེད་རེད་འོ་ཅག་པོ་མེན་གན་པོ་ཡ་བསམ་ནོ་ན་འདི་ག་ནོ་གོ་རེད། ཨི་ཀྱི་ལམ་ཐབས་ཤེས་ནས་ཉེ་ད་ལམ་ཐབས་ཤེས་ནས་ཀོ་ཆར་མེད་དེ་ན་ད་ཨི་བསམ་ནོ་གུམ་ད་རེ་ཅིག་སྙིང་རྗེ་བསམ་ནོ་སེམས་ཅན་ད་ད་སྡུག་བསྔལ་མནར་ཟུག་ནང་ངོ་ནས་ད་ནས་དེར་སྡུག་བསྔལ་མ་ནུ་ཤོག་བསམ་ཡ་ཅིག་ན་མེན་གན་པོ་ཅིག་ཨི་བསམ་ནོ་ན་ནམ་ཉོན་ཆེ་ད་བསམ་ནོ་མེད་དེ་ན་མེན་གན་པོ་ཅིག་མུ་རུ་སུ་འདོད་པའི་ན་ན་ལ་ཡིན་ན་ཨེ་ཆེ་ད་བསམ་ལེའུ་གཏོང་ཡ་ཅིག་སེམས་སྡུག་ཅག་ཕྲག་དོག་ང་ཅིག་མ་ནུ་ཡ་སེམས་ལེའུ་དེ་བསམ་ནོ་མེན་གན་ནུ་ཡིན་ན། ཅིག་ཕ་ཡིན་ཐེམ་ཐེམ་ད་ཕ་ཡིན་སུམ་ཡིན་པའི་རྒྱབ་པ་ཅིག་ན་ཀོ་ཡེ་མན་མི་མེན་གན་ནུ་རེ་ཅིག་ཅིག་མ་ནི་མ་ནི་ལེན་ལེན་ནི་མེ་རེ་ཅིག་ཅག་པོ་ཅིག་ཕ་ཡིན་ཐེམ་ནོ་ལེན་བུ་ལེན་སོ་སོ་ཀོ་མ་ནུ་ཨེ་ཅིག་དེ་བ་བསམ་བློ་ས་ལ་ཚོ་ཐོང་དེ་ན་ལན་ད་དེ་ད་ཡིན་ནོ་ད་རེ་ད་ད་ཅན་རེ་སེ་དུས་བྱུང་ཨ་རྐྱེན་གྱི་སོ་ནོ་ཨེ་ཅན་རེ་སེ་སེ་ཅིག་ད་ཅིག་ཟིན་ཟེར་གྱི་མེ་ཡ་སོ་བཏབ་ན་འོ་མ་རྒྱབ་ན་ཅིག་ད་དངོས་གནས་རང་ནས་རྣམ་པར་དག་པ་རྣམ་དག་རེ།